སྐད་སྒྱུར་ཚུལ་འགྲོ་བ་ཡ་ས་གྲྭ་ས་ལ་དེ་ཡ་དུས་ཚོད་ས་སོ་སོ་སོའི་སྐད་མི་ཤེས་རྒྱ་མི་ཤེས་བྱས། འོ་དེ་འདྲའི་གནས་སྟངས་དེ་འདུག་དེ་ཚོའི་ཐད་ན་ཡིན་པ་ཡིན་ནའི་ང་ཚོ་ཤུགས་ཆེ་རུ་ཞེ་དྲག་བཏང་ཡ་ཡོད་རེད། བླ་ཆེན་རྣམ་པ་ཚོ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་དགོངས་པ་བཞེས་སྟངས་རྒྱ་ཆེན་པོ་ཡོད་རེད། རེད་བ། ད་ང་བླ་ཆེན་མང་ཆེ་མཇལ་ཚར་བ་དང་། དེ་ཚོ་ཁོ་ཚོ་མཉམ་དུ་འབྲེལ་བ་བཅས་བྱུང་བསྡད་ཡོད་རེད། དེ་ཚོའི་ཐོག་ལ་ང་ཚོ་ནུས་པ་མཉམ་སྤུངས་བྱས་མང་པོ་འདུག་ད་དེ་ཙམ་དུ་མ་ཟད་པའི་ང་ཚོ་རྒན་རབས་དང་གཞོན་རབས་བར་ལ་ཡ་བློ་མཐུན་དང་མ་མཐུན་དང་བསམ་བློ་འཁྱེར་སོ་མཐུན་དང་མི་མཐུན་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི། དཀའ་ལས་བརྒྱབ་ནས་འགྲིག་པ་བཟོ་ཐུབ་ཀྱི་རེད། མི་མཐུན་པ་ཡིན་པ་ཡིན་ནའི་དེའི་ནུས་པ་ཕྱོགས་གཅིག་ལ་གཏོང་ཡ་བཟོ་ཐུབ་ཀྱི་རེད། ད་ལྟ་ང་ཚོའི་མི་རབས་གཅིག་པ་ཡིན་པ་ཡིན་ནའི་དེའི་ནང་ལོགས་ནས་ཨ་ནི་གཅིག་བསམ་བློ་འཁྱེར་སོ་མི་འདྲ་བ། ལྟ་བ་མི་འདྲ་བ། ལངས་ཕྱོགས་མི་འདྲ་བ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཡོང་ཆོག་གི་རེད། རྒྱལ་བ་རིན་པོ་ཆེ་དམངས་གཙོ་མར་གསོལ་རས་གནང་བ་རེད། འདས་པའི་ལོ་50 60 རིང་ལ་སྐུ་ངལ་བསྐྱོན་པ་རེད། ངས་དམངས་གཙོ་འཕེལ་རིམ་གྱི་ཐོག་ལ་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡང་1960 ནས་91 92 ནས་2001 2001 ནས་11 11 ནས་ད་ལྟ་ཕན་གྱི་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། དེའི་ནང་ལོགས་ལ་འགྱུར་བ་གང་ཕྱིན་པ་དེ་གའི་ཚང་མ་ལ་རྒྱལ་བ་རིན་པོ་ཆེ་རང་གིས་སྐབས་རེ་མི་མང་གིས་མི་འདོད་བཞིན་དུ་ཨ་ནི་ད་བཙན་བཀའ་རང་བཏང་ཟེར་བ་རེད། འདི་ཟེར་ནས་མ་འགྲིག་ཡ་ཡོད་ཀྱི་མ་རེད། སྡུག་བཏང་ནས་འགྱུར་བ་ཐེབས་བཞག་པ་ཞིག་མ་གཏོགས་གཅིག་གིས་ང་ཚོ་སྤྱི་འཐུས་ཚོས་གཅིག་བྱས་བཞག་ཡོད། མང་གཙོའི་བསམ་ཚུལ་བཏོན་འགྱུར་བ་ཕྱིན་ཡོད་ཅེས་ཡོད་མ་རེད། ཇི་ལྟར་ཁ་ཅིག་དེ་ལྟར་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་རྩིས་སྤྲོད་གནང་བའི་རྗེས་ལ་ཡ་2011 དེ་རེད། ད་ཕྱི་ཟླ་7 པའི་ནང་ཝ་ཤིང་ཊོན་ཌི་སི་ལ་དུས་འཁོར་དབང་ཆེན་ཞིག་གནང་བ་རེད། དེའི་སྐབས་དེ་ཡང་ང་ཚོ་ཕར་བཅར་དགོས་ཆགས་འདུག་བྱས་ཏེ་བློ་བཟང་སེང་གེ་ལགས་དེ་དུས་སྲིད་སྐྱོང་ལ་བདམས་ཚར་བྱས་དེ་འདྲ་ཕུལ་གྱི་རེད། དེ་བྱས་ཁྱེད་རང་པར་དུ་གཟིགས་ཡོད་ཀྱི། རྒྱལ་བ་རིན་པོ་ཆེ་ངའི་ཕྱག་གཡས་ནས་ངའི་ལག་པ་གཡོན་པ་འཇུས་གནང་། རྒྱལ་བ་རིན་པོ་ཆེ་ཕྱག་གཡོན་པས་བློ་བཟང་སེང་གེ་ལག་པ་གཡས་པ་འཇུས་གནང་བྱས། Today I brought two new people གསུངས། རྒྱལ་བ་རིན་པོ་ཆེ་མི་གསར་པ་གཉིས་ཁྲིད་ཡོད། ད་དེ་འདྲའི་བྱས་ནས་ང་ཚོ་དཔེ་ཕྲུ་གུ་ཆུང་ཆུང་ནང་བཞིན་བྱས་གསོ་སྐྱོང་གནང་བྱས། མི་མང་གི་འོས་འདེམས་བྱས་བྱས་པའི་འཐུས་མི་འདི་ལ་ཡང་རྒྱལ་བ་རིན་པོ་ཆེ་ག་ཚོད་ཅིག་རོགས་སྐྱོར་གནང་ཐུབ་ཀྱི་འདུག་གནང་ནས། ད་རོགས་སྐྱོར་གནང་ས་དེ་ཡང་ང་ཞིག་ཡིན་མདོག་བྱས་བསྡད་ནས་ཕན་མ་རེད་བ། མི་དེ་ག་ཅིག་རྒྱལ་བ་རིན་པོ་ཆེ་བརྩི་ཡོད་པ་ནང་བཞིན་ཅིག་སོ་སོའི་ཕར་བརྩི་དགོས་ཡ་དང་ཚུལ་མེད་རེད། ཧ་ལ་ལ་ཞིག་འགྲོ་དགོས་རེད། དེའི་སྐབས་དེ་སྐུ་མདུན་ཞོགས་ཀས་ནས་བཀའ་གནང་སོང་། དེ་རྗེས་དམངས་གཙོའི་སྐོར་སྐད་ཆ་དྲིས་པ་ནི་ཁྱེད་རང་ལན་རྒྱག་ཨ་ཟེར་ང་ལ་མཛུབ་བཙུགས་གནང་རེད། ཆབ་སྲིད་སྐོར་དྲི་བ་བྱུང་ནི་ཁྱེད་རང་ལན་རྒྱག་ཟེར་བློ་བཟང་སེང་གེ་མཛུབ་བཙུགས་རེད། དེ་བཞིན་ད་བོད་གྲོས་ཚོགས་ཀྱི་ག་ཚོད་ཚོགས་ཆུང་གི་ཚོགས་གཙོ་ཨ་ཅེ་གིས་དྲི་བ་བཏང་རེད། ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་གནང་ཡ་དེ་ཨ་ནི་ཅིག་དུས་ཚོད་ཐུང་ཐུང་ཞེ་པོ་ཞིག་ནང་ལ་ཡང་ཞི་འཇམ་པོ་ཞེ་པོ་ཞིག་ཕྱིན་སོང་། དེ་ག་འདྲས་ཕྱིན་པ་རེད་ཟེར་རྗེས་སྐད་ཆ་དྲིས་དུས་ཨ་ནི་ངས་ལན་རྒྱག་འགོ་བཙུགས། ངས་འདུག་ཟེར་ཁྱེད་རང་ཚོས་གཟིགས་ཕྱོགས་ཐོག་ནས་དུས་ཚོད་ཐུང་ཐུང་ཞིག་དང་ཅིག་ཞི་འཇམ་པོ་ཞེ་པོ་ཞིག་ཐོག་ནས་ཕྱིན་སོང་དགོངས་ཀྱི་ཡོད་ཀྱི་དེ། ང་ཚོགས་གཙོ་ཡིན་པའི་ཆ་ནས་དེའི་སྐབས་དེ་ད་དེའི་བརྒྱུད་རིམ་ཆ་ཚང་མའི་འགན་གཙོ་བོ་གཅིག་ཟམ་གདོང་རིན་པོ་ཆེ་ཁྲི་པ་ཡིན་པའི་ཆ་ནས་བཞེས་དགོས་པ་དེ། གཞན་པ་གྲོས་ཚོགས་ཀྱི་འགྲོ་ལུགས་དང་འགྲོ་སྟངས་ཚང་མ་ལོ་ངའི་སྟངས་འཛིན་འོག་ནས་ཕྱིན་པ་རེད་པ། དེ་ཕྱིན་དུས་ངས་འགྲེལ་བཤད་ཞུ་དུས། ད་ང་ཚོ་འདི་སེན་ཌི་ཝིཆ་བྱས་བག་ལེབ་གཉིས་བར་ལ་ཚལ་བླུགས་ཡ་ཡོད་པ། ད་ཕྱོགས་གཅིག་ནས་ནི་མི་མང་གི་མངོན་འདོད་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཕྱོགས་གཞན་པ་གཅིག་ནས་ནི་སྐུ་མདུན་གྱི་ཐག་གཅོད་དེ་དཔེ་མི་སྲིད་ཀྱི་འགྱུར་བ་མེད་པ་རེད་ཤག་རེད་པ། ད་ང་ཚོ་གྲོས་ཚོགས་འདི་བག་ལེབ་གཉིས་བར་ལ་ཚལ་དེ་ཆགས་སོང་། དེ་ཞུས་ནས་སྐུ་མདུན་ངའི་ལག་པ་གཡས་པ་ནས་ཕྱག་འཇུས་གནང་ནས། ཨ་ནི་ངའི་འདི་ལག་པ་གཡོན་པ་ནས་ག་ད་སྐུ་མདུན་གྱི་ཕྱག་འཇུས་གནང་ནས་བཀག་རེད། ཨ་ནི་སྐུ་མདུན་དབྱིན་ཇི་ནང་གསུངས་རེད། མཚམས་མཚམས་རྡ་རམ་ས་ལ་རྡ་རམ་ས་ལ་ཟེར་གི་རེད། ཏཱ་ལའི་བླ་མ་མཁྲེགས་བཟུང་ཞེ་དྲག་ཡོད་པ་འདྲ་གསུངས་རེད། ད་དེ་ཚོ་སོ་འདྲ་བོ་ཡིན་ན་དཔེ་ཁྱོན་ནས་བློ་འགྱུར་བ་མེད་པའི་བརྟན་པོའི་ཐོག་ནས་ང་ཚོ་འབོད་སྐུལ་ག་ཚོད་ཞུས་པ་ཡིན་ནའི་གསན་གནང་ཡོད་མ་རེད། ད་ལྟ་དུས་ཀྱི་དགོས་མཁོ་ལ་གཟིགས་ཀྱི་ཡོད་རེད། ཨ་ནི་འགོ་ཁྲིད་ཟེར་མཁན་དེ་དུས་ཀྱི་དགོས་མཁོ་ལ་སྟབས་བསྟུན་ནས་མི་མང་གི་མངོན་འདོད་མེད་པ་ཡིན་ནའི་སྐབས་རེ་སྐབས་རེ་ཐག་གཅོད་བྱེད་ཐུབ་པ་དེ་ཧ་ཅང་གི་གཟི་བརྗིད་རེད་བ། འདུག་ཟེར།